ལེ་ཚན་22པ། ཨ་ཐེར་བ་ཐེར་བཟོ་རྗེས་ལུག་གི་རྫི་བོར་སོང་བ། ང་རང་སྒོ་རྩ་ནས་ཞོ་འཐུང་ནས་འདུག་སྐབས། ཨ་བོ་མགོན་གྲུབ་ཀྱིས་ལྟོ་ལུད་ཞིག་གི་རོ་ཁྱེར་ནས་ཐོན་ཡོང་། ཨ་ནེས། ཡ་ནུས་ཁོ། ཞོ་འཐུང་ཚར་ན་སྒོག་པ་ཆ་གཅིག་འཐུས་ཤོག་ད། ངེད་ཚོ་དེ་རིང་ཨ་ཐེར་བ་ཐེར་ཟ་ཟེར། ངས་སྒོག་པ་ཅུང་ཙམ་བཏུས་ནས་ཕྱིར་ཐོན་དུས་ཨ་ནེས་ལྟོ་ལུད་ཤ་འཐག་ཚར་འདུག་ཡང་སྒོག་པ་དང་ཚྭ་སོགས་བཏབ་རྗེས་ཤ་རྡོག་རྡོག་ཆུང་ཆུང་རེ་རེ་རིལ་བུ་བྱས་ཏེ་མཛུབ་མོའི་མཁྲིས་མ་ཁུག་ལ། རེ་རེ་བཞིན་བཏུམས་ནས་སྐུད་པས་བསྡམས། བསྡོམས་པས་རིལ་བུ་10ལྷག་ཡོད་ལ། བཙོས་ཚར་ན་མི་རེ་ལ་གཉིས་རེ་ཙམ་ཡོད། ཨོ་ཡ། འདི་ནི་ངས་ཐེངས་དང་པོ་ཨ་ཐེར་བ་ཐེར་བཟོས་པ་ཡིན། ད་སྔ་ཨ་ཐེར་བ་ཐེར་ཟེར་བ་གོ་མྱོང་བ་ལས་དངོས་སུ་ཟ་མ་མྱོང་། དེ་རིང་ཨ་ཐེར་བ་ཐེར་བསླས་པ་རིག་པ་མ་ཟད་དངོས་སུ་བཟོས་པས་ཧ་ཅང་ཞིམ་པོ་ཞིག་རེད། ཨ་ནེ་དམ་ཁོ། ཨ་ཐེར་བ་ཐེར་ནང་ད་རུང་ལྟོ་ལུད་ཁྲག་བསྲེས་ན་ཞིམ་ནི་རེད། ཡང་ན་ལྟོ་ལུད་ལོ་ནང་ཁྲག་བླུགས་ན་ཞིམ་པོ་ཞིག་ཡིན་རྒྱུ་ཞེས་བཤད། ངས། རྗེས་ནས་ལྟོ་ལུད་བསད་ན་ངས་ཨ་ཐེར་བ་ཐེར་ལས་དགོས་ཟེར་བར། ཨ་ནེས། ལྟོ་ལུད་བསད་ཟེར་ཉན་ནི་མ་རེད། ལྟོ་ལུད་ལེན་ཟེར་དགོས་ནི་རེད་ཟེར། ཨོ་ད་ངས་ཤེས་སོང་། ས་ཆ་འདི་ནས་མཛོ་མོ་ལྟོ་ལུད་བཙོས་མ་ཐག་ཏུ། དྲུད་སོང་ནས་དབུགས་ལེན་དུ་མི་འཇུག་པར་ཤི་རུ་འཇུག་འཇོག་པ་རེད། ལྟོ་ལུད་དཀར་བོད་མི་ཟེར་བ་ནི་ས་ཆ་འདི་རེད། འདི་ལྟར་གསོད་པ་ལ་གསོད་མི་ཟེར་བར་ལེན་ཟེར་བ་རེད། མཛོ་མོ་མང་ན་ལྟོ་ལུད་མང་། ལྟོ་ལུད་མང་བོ་བླངས་ན་ཨ་ཐེར་བ་ཐེར་ཟ་རྒྱུ་མང་། ཡང་བཤད་ན། སྒོ་ཟོག་ནང་ནས་སྙིང་རྗེ་བ་ནི་ལྟོ་ལུད་ཟེར་བ་འདི་རེད། གྲོགས་ཅན་གཉིས་བསད་བཞག་ན། དེ་ལ་བསད་མི་ཟེར་བར་ལེན་ཟེར། འདི་ནི་ལྟོ་ལུད་གསོད་མཁན་རྣམས་ཀྱིས་རང་གི་མགོ་ལ་ཉེས་རྡུང་མི་འཁོར་བའི་ཆེད་དུ། ཐབས་ངན་རེ་འཐེན་པ་རེད་མ་གཏོགས། བསད་ན་བསད་པ་རང་རེད། དེ་ལ་ལེན་ཟེར་དགོས་དོན་མེད། ཡིན་ནའང་། ས་ཕྱོགས་འདི་ཚོའི་བཤད་སྲོལ་དང་ལས་སྲོལ་འདི་འདྲ་ཞིག་རེད། དེས་ན་ལྟོ་ལུད་གསོད་མཁན་ནག་ཆག་ཚོས། མོའི་ལྟོ་ལུད་ལེན་པ་ཡིན་པ་ལས་ལྟོ་ལུད་བསད་པ་མིན། རང་ལ་ཉེས་རྡུང་ཅང་ཡོད་རྒྱུ་མ་རེད་བསམ་ནས་རང་སེམས་དགའ་བའི་འབྲོག་པ་རེ་ཡོད་ན་ཐང་། མ་གཞི་ལས་རྒྱུ་འབྲས་དང་ཚེ་ཕྱི་མ་ཟེར་བ་རེ་ཡོད་པ་ཡིན་ན། ངས་བསད་པ་མིན། ལེན་པ་ཡིན་ཟེར་བ་ཙམ་གྱིས་སྲོག་ལན་སྲོག་གིས་འཇལ་མི་དགོས་པའི་ལམ་རེ་ཨེ་ཡོད་ད། ཡིན་རྒྱུ་སྲོག་ཆགས་རེ་བསད་ན་སྲོག་ལན་དགུ་རེ་འཇལ་དགོས་ཟེར་འདུག་ཀྱང་། ལྟོ་ལུད་བསད་པ་སྲོག་ལན་དགུ་འཇལ་མ་དགོས་ན། སྲོག་ལན་ཆ་རེ་འཇལ་དགོས་རྒྱུ་རེད་བསམ་འདུག་དེ་མ་དགོས་པར་ལྟོ་ལུད་ལེན་པ་ཡིན་པས་སྲོག་གཅོད་ཀྱི་སྡིག་པར་མ་བརྩིས་ན། གཤིན་རྗེའི་ཆོས་རྒྱལ་ཡིན་ཀྱང་རྒྱུ་འབྲས་མི་དྲང་བ་ལོས་ཡིན་སྙམ། དགོང་མོ་ནུབ་ཇ་འཐུང་དུས། ཨ་ཁུ་ནོར་བཀྲས། ཡ་ནུས་ཁོ། ཁྱོད་བུ་རྒོད་པོ་ཡིན་ན་ལུ་གུ་འཚོ་ཨེ་ཐུབ། ཟེར། འཚོ་ཐུབ་ཨ། ཨོ་ཡ། དེ་ན་ནངས་དུས་ནས་མ་ལུག་ཁ་ཁ་འཚོ་ར་ནི་རེད། ཨ་བོ་ཚེ་ཕུར་གིས་རོགས་བྱེད་རྒྱུ། ཁྱོད་ཀྱིས་ནངས་དུས་ནས་ངེད་ཚང་གི་ལུ་གུ་འཚོས། ཟེར། ངས། ལུ་གུ་ཅི་ཚད་ཡོད་ནི་རེད། ལུ་གུ་20ནང་ཡོད་རྒྱུ། ཟེར། དེའི་ཕྱི་ཉིན་ནས་ང་རང་ལུག་གི་རྫི་བོ་རེད། མ་མོ་དང་ལུག་གཞན་པ་རི་ལ་དེད་རྗེས་ཅུང་མ་འགོར་བར་ཨ་ནེ་དམ་ཁོས། ཡ་ནུས་ཁོ། ད་ཁྱོད་ལུ་གུ་མར་ཆུ་ཁ་དེད་སོང་། འཐོར་མ་འཇུག་ཁྱི་ནི་གསོད་མ་བཅུག་ད། རྩྭ་ཅང་ཟ་དགོས་ནི་མ་རེད། ཟེར། ཁོང་ཚོ་ཐམས་ཅད་ཀྱིས་རོགས་བྱས་ནས་ལུ་གུ་ཚོ་ག་ཞིབ་ཆུ་ཁ་ལ་དེད་རྗེས་ཁོང་ཚོ་ཡར་ཁྱིམ་ནང་དུ་བུད་སོང་། ང་རང་དེར་བསྡད་ནས་ལུ་གུ་འཚོས། ཁྱུ་ཆེན་པོ་ཞིག་མ་རེད་ཀྱང་རྒྱུ་མ་བཞིན་དུ་ཕར་འགུག་ཚུར་འགུག་མང་བོ་བྱས་ཡོད། ཆུ་ཁུག་ན་རྩྭ་མཐུག་པོ་སྐྱེས་ཡོད་ལ། མེ་ཏོག་སྣ་ཚོགས་ཁྲ་ཆིལ་ལེར་བཞད་འདུག་འདི་ནི་ལུ་གུ་འཚོ་ས་ཧ་ཅང་ཡག་པོ་ཞིག་རེད། ཅུང་ཙམ་ནས་ང་ཡི་རྫི་རོགས་རྡོར་པ་དང་ཀུན་ནེ་གཉིས་ཐོན་ཡོང་། ངེད་རྣམས་རྩེད་ཞོར་མཉམ་དུ་ལུ་གུ་འཚོས། ལུ་གུ་ཆ་རེ་ཉལ་ཞིང་ཆ་རེ་རྩེད་ཞོར་བྱུང་རེ་བྱས་ནས་བསྡད་འདུག་དེ་དུས་རྡོར་པ་ཡར་ལངས་ནས་སློག་ལུག་མགོར་གཡུགས་ནས་ཀི་ཧི་ཧི་ཟེར་ནས་ཀི་བཏབ། དེ་བས་ལུ་གུ་ཐམས་ཅད་ཆུ་ཁར་ཐུར་དུ་ཞོག་སོང་། ཀུན་ནེས། ཡ་ཚེ་ཆ་རྒྱུ་བོ། དུར་ཁ་ཆི་བྱེད་ནི། ལུ་གུ་འདྲོགས་སོང་ན་ངས་ཆ་གི་ཡིན་བ་ནི་རེད་ན། ཟེར་ཞོར་དུ་ངེད་གསུམ་གྱིས་ལུ་གུའི་རྗེས་ལ་ཅི་ཙམ་རྒྱུག་ཀྱང་རྗེས་མི་ཆོད་ལ། རྩིབ་ཏུ་ཐོན་ལ་ཉེ་དུས་ཡང་རྩེ་གཞོགས་རེ་བྱས་ནས་ཆུ་ཁ་ཐུར་དུ་ཞོག་སོང་། བར་ཚིགས་ལུ་གུ་ཚོ་རྒྱུག་རེས་མེད་པར་རང་ཤུགས་ཀྱིས་ག་ཁུག་ཅིག་ཏུ་ཚོགས་ནས་བསྡད་འདུག་ངས་ཁོ་གཉིས་ལ། ད་ངས་ཆ་ག་རྩིབ་ཏུ་མ་བསྐྱུར་ན་ཨེ་དགའ། ཡང་འདྲོགས་སོང་ན་རྗེས་མི་ཆོད་གི། ཟེར་བར། རྡོར་པས། ད་དྲག་ནི་རེད། ལུ་གུ་ཚོ་རྒྱུག་ནས་ཁྲིད་བསྡད་ཡོད་ནི་རེད། ད་འདྲོགས་རེ་ཡོད་ནི་མ་རེད། ཟེར། གི་ནས། རྫུན་ཡིན་བཤད་དགོས་ན། ལུ་གུ་ཁྲིད་རྒྱུ་ཡོད་ནི་མ་རེད། ངེད་ཚོ་མ་སོང་ན་ཁོ་ཚོ་ཉར་འཇོག་རྒྱུ་རེད། དེ་མིན་ཡང་རྩོད་ཞོག་བྱེད་རྒྱུ་རེད་གོ། ཟེར་བར། རྡོར་པས། ད་འགྱོ། འདྲོགས་ནི་མ་རེད། ཟེར་ཞོར་དུ་ངེད་གསུམ་ལུ་གུ་ཡོད་སར་གཏད་ནས་སོང་། ལུ་གུ་ཚོའི་རྩིབ་ཏུ་ཅུང་མ་ཐོན་གོང་། ལུ་གུ་ཚོ་ཡང་ཐག་དེར་ཉེ་ལེར་གར་ཐོག་བུད་ནས་ཞོག་སོང་། གི་ནས། ཨོ་དེ་རེད་ནི། ད་ཡིན་རྗེས་ཆོད་ནི་རེད་ན། ཟེར་ལ། རྡོར་པ་ངོ་ཤོར་ཡང་ཁ་ནང་མཛུབ་གུ་བརྒྱབ་ནས་བལྟས་འདུག། ངེད་ཚོ་གར་ཐོག་བུད་དུས། ལུ་གུ་ཚོ་རྩེ་ཞོག་བྱས་ནས་ལེབ་རོ་གི་རི་མཐའ་ཐོན་ལ་ཡོད། དེ་དུས་དེ་རོ་གི་ཁྱི་ཞིག་དེ་གར་འགྲོ་གི་ཡོད་པ་ལུ་གུ་ཐམས་ཅད་ཀྱིས་ཁྱི་དེའི་རྗེས་དེད་ནས་སོང་། ཁྱི་དེས་ལུ་གུ་ཚོར་མི་འཛེམ་པར་ཅི་སྣང་མེད་པར་ཁྱིམ་ལ་བྲོས། ལུ་གུ་ཚོས་ཀྱང་ཁྱི་དེའི་རྗེས་དེད་དེ་རྒྱུགས། དེ་རུ་ལྷས་མཚམས་སུ་ཐོན་པ་ན་ལེབ་ཚང་གི་སྐོར་ཁྱི་ཞིག་ཡོད་ལ། ལུ་གུ་ཚོས་སྐོར་ཁྱི་དེ་ལ་སྐོར་སྐོར་བྱས་ནས་བསྡད། མཚམས་རེར་སྐོར་ཁྱི་དེ་ལུ་གུ་ཚོའི་ཐོག་ལ་སྤུག་འཐེན་བྱེད་པར། དེ་དུས་ལུ་གུ་ཚོ་ཐ་ར་ར་བྲོས། ཅང་འགོར་རྗེས་ཡང་སྐོར་ཁྱི་དེ་ལ་སྐོར་སྐོར་བྱས་ནས་བསྡད། ངེད་གསུམ་ཐག་ཉེ་སར་སོང་ན་དེ་རོ་ཆེས་འཛིན་ལ། མ་སོང་ན་ལུ་གུ་དེད་ཐབས་མེད་པས་རྒྱང་ནས་བལྟས་འདུག་པ་ལས་ཐབས་བཀོད་ཅི་ཡང་མེད། གི་ནས། ཨ་ཧ་བོ། ད་ཡུམ་བརྟན་ལུ་གུ་ཆ་ག་ཁྱིས་བསད་ནི་མ་རེད་ན། ཟེར། དེ་དུས་ལེབ་ཚང་ནས་ཞི་མོ་ཆུང་ཆུང་ངེད་ཚོའི་ལོ་ཚོད་འདྲ་བ་གཉིས་སྒོ་ལ་བུད་ནས་ལུ་གུ་ཚོ་དེད་དེ་ཚུར་ངེད་གསུམ་ཡོད་སར་ཡོང་། གད་ཁ་ཐོན་རན་དུས་ལུ་གུ་ཐམས་ཅད་ཡང་རྩེ་ཞོག་བྱས་ནས་ཕར་རི་ནང་དུ་རྒྱུགས་སོང་། ངེད་གསུམ་གྱིས་ཞི་མོ་གཉིས་ཀར་འགྲོ་རོགས་ཟེར་བར་ཞི་མོ་ཞིག་གིས། ཁྱེད་ཆ་ག་མ་ཡོང་མིན་ཁྱིས་འཛིན་རྒྱུ། ངེད་གཉིས་ཀྱིས་དེད་ཡོང་ཟེར། ངེད་གསུམ་གྱིས་སྒུག་ནས་བསྡད། དེ་དུས་ཡང་ཞི་ལུ་ཆུང་ཆུང་ང་འདྲ་བ་ཞིག་ཡོང་ནས། ཁོང་གསུམ་པོའི་ལུ་གུ་ཚོ་དང་འབྲས་བུ་ཕྲུ་མ་ཆ་ཞིག་ལྷན་དུ་དེད་ནས་ཡོང་། ང་ཚོ་ཡོད་སར་ཐོན་ན་ཐབས་ཅི་བྱས་ཀྱང་ལུ་གུ་ཚོ་འབྲི་མ་ཆ་སྐོར་ར་བྱས་ནས་ཁ་ཁ་འགྲོ་ཁ་མི་ཉན། དེ་དུས་ཞི་ལུ་དེས། ད་ཁྱེད་ཅག་གིས་འབྲི་ཆ་གི་དེད་སོང་། ཁྱིམ་ནས་ཐོན་ན་འབྲི་ཕྱིར་ར་དེད་ཤོག་ཟེར་བར། ངེད་གསུམ་གྱིས་ལུ་གུ་དང་འབྲི་མ་ཆ་དེ་དེད་ནས་ངེད་ཚང་གི་ཐད་ཀྱི་ག་ཞབས་ལ་ཐོན། ཅུང་མ་འགོར་བར་ལུ་གུ་ཚོ་རྒྱུག་རྒྱུག་པའི་ཆད་པ་ཡིན་རྒྱུ་རེད། ཆུ་ཁུག་ཞིག་ནས་ཉལ་འཁོར་བརྡུངས་ནས་བསྡད། ངེད་གསུམ་གྱིས་ག་ལེར་འབྲི་དེད་ནས་ཕྱིར་ལེབ་རོ་ལ་བསྐྱལ། དགོང་མོ་ལུག་ལྷས་ལ་ཐོན་དུས་མ་མོ་རེ་གཉིས་འབའ་ཞོར་དུ་སྔོན་ལ་ཐོན་པར། ཡང་ལུ་གུ་ཐམས་ཅད་རྩེ་ཞོག་བྱས་ནས་ལུག་ཁྱུ་ནང་དུ་ཤོར་སོང་། ངེད་གསུམ་དེ་རིང་ལུ་གུ་ཡར་ཞོག་དུས་ཡར་རྒྱུག་མར་ཞོག་ན་མར་རྒྱུག་ཨོང་ས་ལ་མ་བཞག་རྒྱུག་རྒྱུག་པས་ད་ནི་ངོ་མ་འགྲོ་རེ་ཞིག་མེད། ཨ། འདི་ལུ་གུ་འདྲ། འདྲེ་ཕྲུག་འདི་ཚོ། བསམ་མེད་འདི་ཚོ། མཚོ་ཁ་ནི་མི་ཉན་ཡང་། རྩྭ་ནི་མི་ཟ། ཆུ་ནི་མི་འཐུང་། འདུག་ས་གཅིག་ལ་འདུག་མི་འཇུག་པས། ཡར་ར་ཞོག་མར་ར་ཞོག་ཉིན་གང་བོར་རྒྱུག་དགོས་ཐུག་སོང་། ད་ནི་འདི་ཆ་ག་འཚོ་རྒྱུ་མེད་ཁོ་ཐག་རེད། དགོང་མོ། ངས་དེ་རིང་ལུ་གུ་འཚོ་ལུགས་ཀྱི་སྐད་ཆ་བཤད་པར། ཨ་ཁུ་ནོར་བཀྲ། ཨ་ནེ་གཏམ་ཁོ་དང་། ཨ་བུ་མགོན་གྲུབ་བརྒྱབ་ནས་རྒྱུ་མ་ཆ་ལ་ཁ་བྱས་སོང་། དེ་དུས་ཨ་ཁུ་ནོར་བཀྲས། ལུ་གུ་འཚོ་དུས་རྗེས་དེད་ནས་རྒྱུག་ཉན་ནི་མ་རེད། ཁོ་ཚོ་རྩེ་ཞོག་བྱས་འཇུག་སོང་ནི་རེད། ཁྱོད་ཀྱིས་རྒྱང་ནས་བལྟས་སྡོད། ཕར་ར་རྩིབ་ནི་མ་འགྲོ། བར་ཞིག་ལ་ཁོ་ཚོ་ཉི་མའི་ཚ་ནས་བཀའ་ཡོང་དུས། ཚུར་ཁྱོད་ཀྱི་རྩིབ་ནས་ཡོང་ནས་ཉལ་འཁོར་བརྡུང་འདུག་རྒྱུ་རེད། ལུ་གུ་བསམ་མེད་ཟླ་དགོས་ན་རྗེས་ཆོད་ནི་མ་རེད་ཟེར་བར། དེའི་ཕྱི་ཉིན་ནས་ངས་ལུ་གུ་འཚོ་ཤེས་པ་ཇེ་དགའ་རེད། མཚམས་རེར་ངས་ཁྱི་རྒན་རྒྱ་ལུ་ཁྲིད་ནས་ལུ་གུའི་རྫི་བོར་སོང་། ངོ་མ་མཚར་བོ་ཞིག་རེད། ཉིན་གུང་ཉི་མ་ཚ་དུས་ལུ་གུ་ཚོ་ཁྱི་རྒན་རྒྱ་ལུའི་རྩིབ་ཏུ་ཡོང་ནས་ཉལ་འཁོར་བརྡུང་འདུག་ཁྱི་རྒན་རྒྱ་ལུ་ཁྲིད་ནས་སོང་ན་ལུ་གུ་ཚོ་ཡང་ཁྱི་རྒན་རྗེས་སུ་ཡོང་བ་རེད། ངས་མཚམས་རེར་བེའུ་དང་ལུ་གུ་མཉམ་དུ་བསྲེས་ནས་འཚོ་བ་ཡིན་ལ། དེ་ནི་ལྷག་ཏུ་འཚོ་བདེ་མོ་ཞིག་རེད། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། ང་ཚོ་ཐེངས་རྗེས་མར་མཇལ།